རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཡང་བསྐྱར་ངའི་བརྙན་ཐུང་གཟིགས་གར་ཕེབས་པར་ཐུགས་རྗེ་ཆེ། རྣམ་པ་ཚོས་ད་ངས་རྒྱུན་རིང་པོ་ཅིག་བརྙན་ཐུང་བཟོས་ཐུབ་མ་སོང་། དེ་ཡིན་དུས་ཙམ་པ་ཡ་གོ་སྐབས་དེ་བརྒྱུད་བྱས་རྣམ་པ་ཚོ་ཚང་མ་ལོ་ལ་ཡ་དགོངས་སེལ་ཞུ་བ་ཡིན། ད་ཁ་སང་དུ་ཨ་ནི་ཅིག་ག་ཚོད་རེད། ཡེ་ཤུ་གི་སྟོན་པའི་འཁྲུངས་སྐར་སླེབས་རོ་རོ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་དེ་ཡ་གུང་སེང་རོ་དེ་འདྲའི་ཉི་མ་ཁ་ཤས་ཤིག་བཏང་སོང་། དེ་ཡིན་དུས་ཙམ་པ་ཡ་ད་སོ་སོ་གི་གུང་སེང་གི་གོ་སྐབས་དེ་བརྒྱུད་བྱས་ཨ་ནི་དེ་རིང་བརྙན་ཐུང་ཅིག་བཟོས་ན་བསམ་སོང་། ད་དེ་རིང་ངེད་ཀྱི་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ག་རེ་ལབ་པ་ཡིན་ན། ཨ་ནི་དེ་སྔོན་ངེད་ཀྱིས་ཅིག་ཉི་མ་ཁ་ཤས་གོང་ལ་ཡ་ཨ་ནི་སྤྱི་ལོ་1938་ནས་བྱས་39་བྱས་བྱས་ལོ་གཅིག་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ཧི་ཊ་ལར་གྱི་དམག་དཔོན་ཧིམ་ལར་ཁོ་རང་གིས་ཚན་རིག་པ་དེ་འདྲ་བཞི་ཞིག་ཨ་ནི་བོད་ནང་ལ་བཏང་བའི་དེ་འདྲའི་གི་བརྙན་ཐུང་ཅིག་བཟོས་ཡོད། དེ་ཡིན་དུས་ཙམ་པ་ཡ་བུ་ཚོས་ཀྱི་ཨ་ནི་ཅིག་ག་ཚོད་རེད། ཧི་ཊ་ལར་གྱི་དམག་དཔོན་ཧིམ་ལར་ཁོ་རང་གིས་ཨ་ནི་ཚན་རིག་པ་དེ་འདྲ་བོད་ནང་ལོགས་ལ་བཏང་དགོས་ཡ་གི་ད་ཅིག་ག་ཚོད་རེད། ད་རྒྱུ་མཚན་དགོས་པ་གཙོ་བོ་ཅིག་རེད་བ། དེ་ཤེས་འདོད་ཡོད་ན་རྣམ་པ་ཚོས་ངའི་བརྙན་ཐུང་འདི་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལན་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཆགས་འདུག་ལབ་པ་ཡིན་ན། ཨ་ནི་སྤྱི་ལོ་1938་ནས་39་བྱས་བྱས་ལོ་གཅིག་ཨ་ནི་ཅིག་ག་ཚོད་རེད། ད་ཚན་རིག་པ་དེ་ཚོ་བོད་ནང་ལོགས་ལ་ཞིབ་འཇུག་བྱས་རེད་བ། སྤྱིར་བཏང་ཁོང་ཚོས་ཀྱི་38་ལ་འགོ་བཙུགས་བྱས་ཨ་ནི་39་ལ་ཡ་ཨ་ནི་མཚམས་བཞག་དགོས་ཡ་གནས་སྟངས་དེ་འདྲ་ཆགས་ཤག་ད་དེ་གནས་སྟངས་ཆགས་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཅིག་39་ལ་ཨ་ནི་ཅིག་ག་ཚོད་རེད། ཧི་ཊ་ལར་ཁོ་རང་གིས་ཨ་ནི་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཨ་ནི་ཅིག་བཙན་འཛུལ་བྱས་ཡ་དེ་འདྲ་འགོ་བཙུགས་རེད་བ། དེ་གོང་ལ་ཡ་ཨ་ནི་ཅིག་ག་ཚོད་ཧི་ཊ་ལར་དང་དབྱིན་ཇི་གི་ཨ་ནི་སྲིད་བློན་ཁོ་རང་ཚོ་བར་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ཧི་ཊ་ལར་གྱིས་ཨ་ནི་ཡོ་རོབ་ཀྱི་ས་ཆ་དེ་འདྲའི་ཨ་ནི་ཅིག་ག་ཚོད་རེད། མུ་མཐུད་ནས་ཨ་ནི་དབང་སྒྱུར་བྱེད་ཀྱི་མེད་ལབ་ནས་དེ་འདྲ་བྱས་བྱས་ཨ་ནི་ཅིག་ཧི་ཊ་ལར་དང་ཨ་ནི་ཅིག་ག་ཚོད་རེད། ད་དབྱིན་ཇི་གི་སྲིད་བློན་བར་ལ་ཡ་ཁོ་རང་ཚོ་གི་གྲོས་ཆོད་དེ་འདྲ་ཅིག་བཞག་འདུག་བ། ཡིན་པ་ནི་ལ་ཧི་ཊ་ལར་གྱིས་དེ་ཡ་གྲོས་ཆོད་དེ་ལ་ཡ་རྡོག་རོལ་བཏང་བྱས་ཨ་ནི་ཅིག་མུ་མཐུད་ནས་ཨ་ནི་ཅིག་ག་ཚོད་རེད། ཡོ་རོབ་ཀྱི་ཅིག་རྒྱལ་ཁབ་དེ་འདྲ་མང་པོ་ཨ་ནི་ཅིག་དབང་སྒྱུར་བྱས་ཡ་དེ་འདྲ་འགོ་བཙུགས་ཡ་བྱུང་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་38་ལ་ཨ་ནི་ཅིག་ག་ཚོད་རེད། ད་ཚན་རིག་པ་དེ་ཚོ་བོད་ནང་ལོགས་ལ་ཞིབ་འཇུག་བྱེད་ག་འགྲོ་རེད། དེ་ཡིན་པ་ནི་ལ་39་ལ་ཁོ་རང་ཚོ་གིས་ཨ་ནི་ཅིག་ཞིབ་འཇུག་བྱེད་ཡ་གི་ཨ་ནི་ཅིག་ག་ཚོད་རེད། ཁོ་རང་ཚོ་གི་ལས་གཞི་ཅིག་ཡོད་རེད་བ། དེ་མཚམས་འཇོག་བྱེད་དགོས་ཡ་གནས་སྟངས་དེ་འདྲ་ཆགས་ཤག་ད་དེ་རིང་ང་ཚོས་ཀྱི་ཅིག་ག་ཚོད་རེད། ད་བརྗོད་གཞི་དམིགས་བསལ་འདྲ་བོ་ཅིག་རེད་བ། དེ་ག་རེ་ལབ་པ་ཡིན་ན། ད་ཁོ་རང་ཚོ་གི་ལོ་གཅིག་ཅིག་ཨ་ནི་བོད་ནང་ལོགས་ལ་ཞིབ་འཇུག་བྱེད་ག་འགྲོ་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་38་ནས་39་བར་ལོ་གཅིག་བྱས། ཨ་ནི་ཁོ་རང་ཚོ་ཨ་ནི་ཅིག་ག་ཚོད་རེད། ཞིབ་འཇུག་ད་ལོ་གཅིག་མ་གཏོགས་བྱེད་ཐུབ་ཡོད་མ་རེད་བ། དེ་ལོ་གཅིག་དེ་གི་རྗེས་ལ་ཡ་ཨ་ནི་ཁོ་རང་ཚོ་ཨ་ནི་ཅིག་ག་ཚོད་རེད། ད་བོད་ནས་ཕར་འཇར་མ་ནི་ལ་ཕྱིར་ལོག་བྱེད་དུས་ཙམ་པ་ཡ་ཨ་ནི་ཁོ་རང་ཚོ་གི་ཅིག་བོད་ནང་ནས་ཨ་ནི་ཅིག་ག་ཚོད་རེད། ད་ཅིག་སྲོག་ཆགས་དང་རྩི་ཤིང་དང་ཨ་ནི་ཅིག་གནའ་རྫས་དང་ཨ་ནི་ཅ་དངོས་དང་དེ་རིགས་མང་པོ་ཅིག་ཨ་ནི་ཁོ་རང་ཚོ་གི་བོད་ནས་ཕར་འཇར་མ་ནི་ལ་སྤོས་འདུག་བ། དེ་ཡིན་དུས་ཙམ་པ་ཡ་དེའི་ནང་ལོགས་ནས་ཨ་ནི་ཅིག་ག་ཚོད་བོད་པའི་གི་སྐུ་འདྲ་ཅིག་འདུག་རེད་བ། ད་སྐུ་འདྲ་དེ་ལ་ཡ་ཨ་ནི་དེང་སང་ཨ་ནི་ཅིག་ག་ཚོད་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་ཁོ་རང་ལ་ཡ་མིང་འདོགས་འདྲ་བོ་ཅིག་བཏགས་ཤག་མིང་འདོགས་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཨའི་རོན་མེན་ལབ་ནས་རེད་བ། ད་ང་ཚོ་བོད་སྐད་དུ་བསྒྱུར་བ་ཡིན་ན་ཨ་ནི་ལྕགས་ཀྱི་མི་ལབ་ནས་དེ་འདྲས་ཁོ་རང་ཚོ་གི་མིང་འདོགས་དེ་འདྲས་ཤིག་བཏགས་ཤག་ད་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད། ད་བོད་ནས་ཨ་ནི་ཅིག་འཇར་མ་ནི་ལ་ཕར་ལོག་དུས་ཙམ་པ་ཡ་ཅ་དངོས་དེ་འདྲ་མང་པོ་འཁྱེར་ཡོད་རེད། དེ་ཡིན་པ་ནི་ལས་སྐུ་འདྲ་དེ་ཨ་ནི་ཅིག་ག་ཚོད་རེད། དམིགས་བསལ་གྱི་ཨ་ནི་ཅིག་ག་ཚོད་རེད། དེ་རྒྱབ་ལྗོངས་ལ་ཡ་ཅིག་ལོ་རྒྱུས་འདྲ་བོ་དེ་ཡ་མཚན་པོ་དེ་འདྲ་འདྲ་བོ་ཞིག་འདུག་དེ་ཡིན་དུས་ཙམ་པ་ཡ་དེ་རིང་གི་ཨ་ནི་ཅིག་ག་ཚོད་རེད། ངེད་ཀྱི་བརྙན་ཐུང་གི་བརྗོད་གཞི་ཅིག་ཡོད་རེད་བ། དེ་དམིགས་བསལ་གཙོ་བོ་དེ་ཨ་ནི་ད་ལྟ་གི་སྐུ་འདྲ་ཅིག་འདུག་བ། དེ་གང་ཆགས་ཀྱི་འདུག་དེ་སྐུ་འདྲ་དེ་འདྲ་ཅིག་ཡོད་བ་ཅིག་ཡོད་རེད་བ། དེ་རྒྱལ་སྤྱིའི་ནང་ལོགས་ལ་ད་ཅིག་མི་གིས་ཧ་གོ་ཡ་ཅིག་ཡོད་རེད་བ། ཤེས་རྟོགས་བྱུང་ཡ་ཅིག་ཡོད་རེད་བ། དེ་2007་ལོ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ད་ལྟ་སྐུ་འདྲ་དེ་གི་བདག་པོ་ཅིག་ཡོད་རེད་བ། ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། ད་དེ་ཅིག་ཨོག་ཤན་ལབ་དུས། ཨོག་ཤན་ལབ་དུས་ཙམ་པ་ཡ་ཨ་ནི་ཅ་དངོས་དེ་འདྲའི་རི་མོ་ཡིན་ན་འདྲ་འདུག་ཨ་ནི་ཅིག་གནའ་རྫས་དེ་འདྲ་ཡིན་ན་འདྲ་འདུག་ཨ་ནི་མི་མང་པོ་གི་མདུན་ལ་ཡ་སྟོན་བྱས་ཨ་ནི་ཅིག་ག་ཚོད་རེད། སུ་གིས་ཨ་ནི་ཅིག་རིན་གོང་ཡག་ག་སྤྲད་ན། སུ་གིས་ཨ་ནི་ཅིག་ག་ཚོད་རེད། ད་དངུལ་གྱི་ཨ་ནི་ཅིག་འབོར་དེ་མང་བ་སྤྲད་ན་ཨ་ནི་དེ་ལ་ཡ་ཨ་ནི་བཙོང་འབུལ་བྱེད་ཡ་གི་དེ་འདྲས་ཀྱི་ཨ་ནི་ཅིག་ག་ཚོད་རེད། ད་བརྒྱུད་རིམ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་2007་ལོ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་བདག་པོ་དེ་གིས་ཨ་ནི་ཅིག་ག་ཚོད་རེད། ད་སྤྱིར་བཏང་ཅིག་ག་ཚོད་རེད། རི་མོ་ཡིན་ན་འདྲ་འདུག་གནའ་རྫས་ཡིན་ན་འདྲ་འདུག་རེད་བ། དེ་འདྲ་ད་གོང་ཆེན་པོ་དེ་འདྲ་ཡོད་རེད་བ། དེ་ཚོ་ཨ་ནི་ཅིག་ག་ཚོད་རེད། ད་དམག་དང་དེ་འདྲས་ཀྱི་གནས་སྟངས་དང་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ག་ཚོད་རེད། དེ་ཚོ་སྐུ་དང་ཨ་ནི་ཅིག་རི་མོ་དང་དེ་ཚོ་གོང་ཆེན་པོ་དེ་ཚོ་ཨ་ནི་ཅིག་ག་ཚོད་རེད། ཅིག་མཚམས་མཚམས་མི་སྒེར་ལག་པ་སླེབས་ཡ་རེད་བ། ད་མཚམས་མཚམས་ཚོགས་པ་དེ་འདྲ་ལག་པ་སླེབས་ཡ་དང་། མཚམས་མཚམས་ཨ་ནི་ཅིག་གཞུང་གི་ཨ་ནི་ཅིག་ག་ཚོད་རེད། བདག་དབང་ཡོད་རྒྱུ་དེ་འདྲས་ཆགས་ཡ་རེད་བ། ད་དེ་འདྲས་བྱས་བྱས་བརྒྱུད་རིམ་མང་པོ་ཅིག་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་གི་ཨ་ནི་ཅིག་ག་ཚོད་རེད། ལྕགས་ཀྱི་མི་གི་སྐུ་ཅིག་འདུག་བ། དེ་ཨ་ནི་ཅིག་ག་ཚོད་རེད། བརྒྱུད་རིམ་མང་པོ་ཅིག་གི་ཁྲོད་ནས་ཨ་ནི་ཅིག་མཐའ་མ་དེ་ལ་ཡ་མི་སྒེར་པ་དེ་འདྲ་ཅིག་གི་ལག་པ་སླེབས་འདུག་བ། དེ་ཡིན་དུས་ཙམ་པ་ཁོ་རང་གི་ཨ་ནི་ཅིག་ག་ཚོད་རེད། སྒེར་གྱི་ཨ་ནི་ཅིག་ག་ཚོད་རེད། ད་དེ་འདྲ་གི་རི་མོ་དང་སྐུ་དང་དེ་འདྲ་ཁོ་རང་ད་ཉར་ཡ་དགའ་བོ་ཡོད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་གི་ཨ་ནི་ནང་ལ་ཡ་ཉར་བྱས་ཨ་ནི་ཅིག་རྒྱུན་རིང་པོ་ཅིག་ཨ་ནི་ཅིག་ག་ཚོད་རེད། འཛམ་བུ་གླིང་ནང་ལོགས་ལ་ཡ་དེ་འདྲའི་གི་ལྕགས་ཀྱི་མི་གི་ཨ་ནི་ཅིག་སྐུ་བོད་ནང་ལོགས་ནས་ཨ་ནི་ཅིག་འཇར་མ་ནི་གི་ཚན་རིག་པ། ནཱ་ཛི་གི་ཚན་རིག་པ་དེ་ཚོ་གིས་ཨ་ནི་ཅིག་འཇར་མ་ནི་ནང་འཁྱེར་སླེབས་པ་དེ་འདྲའི་གི་ཨ་ནི་ཅིག་ག་ཚོད་རེད། སྐུ་ཅིག་ཡོད་པ་ཅིག་ཨ་ནི་ཅིག་འཛམ་བུ་གླིང་གི་མི་མང་གིས་ཧ་གོ་གི་ཡོད་མ་རེད་བ། དེ་འདྲའི་གནས་སྟངས་ཅིག་ཆགས་ཤག་2007་ལ་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། ད་ཨོག་ཤན་བཏང་རེད་བ། ཨོག་ཤན་བཏང་བྱས་ཨ་ནི་བདག་པོ་གསར་བ་ཐོན་རེད་བ། དེ་ཡིན་དུས་ཨོག་ཤན་བཏང་བྱས་ཨ་ནི་མི་གཅིག་གིས་ཉོས་ཤག་རེད་བ། བདག་པོ་རྙིང་པ་དེ་རྩ་ནས་བདག་པོ་གསར་བ་གིས་ཨ་ནི་ཁོ་རང་གི་སྐུ་དེ་ལ་ཡ་ཨ་ནི་ད་རིན་གོང་དེ་འདྲ་ཆེན་པོ་ཞིག་སྤྲད་བྱས་ཨ་ནི་ཉོས་འདུག་བ། དེ་ཡིན་དུས་ཙམ་པ་ཡ། དེ་དུས་ཙམ་པ་ཨ་ནི་ཅིག་ག་ཚོད་རེད། ད་འཛམ་བུ་གླིང་ནང་ལོགས་ལ་ཡ་མི་མང་པོ་ཅིག་གིས་ཨ་ནི་ཅིག་ག་ཚོད་རེད། ཨོ་དེ་འདྲའི་སྐུ་ཅིག་འདུག་ཨ་ཟེར་བ། བོད་ནས་ཨ་ནི་འཇར་མ་ནི་ནང་ལོགས་ལ་ཨ་ནི་ཅིག་38་ནས་39་བར་ལ་ཡ་ཨ་ནི་ཅིག་ག་ཚོད་རེད། ནཱ་ཛི་ཚན་རིག་པའི་གི་ཨ་ནི་ཅིག་ག་ཚོད་རེད། ཞིབ་འཇུག་བྱས་པའི་གི་ཨ་ནི་མཐའ་མ་དེ་ལ་ཁོ་རང་གི་སྐུ་དེ་འདྲ་ཞིག་འཁྱེར་འདུག་ལབ་ནས་དེ་འདྲས་ཀྱི་ཨ་ནི་ཅིག་ཚན་རིག་པ་དེ་འདྲས་ཀྱི་ཅིག་དོ་སྣང་བྱེད་ཡ་གི་ཨ་ནི་ཅིག་ག་ཚོད་རེད། ད་གཞི་འདྲ་བོ་དེ་འདྲ་ཞིག་ཆགས་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཚན་རིག་པ་མང་པོས་ཀྱི་ཨ་ནི་ཅིག་ག་ཚོད་རེད། བདག་པོ་གསར་བ་དེ་ལ་ཡ་ཨ་ནི་ཅིག་རེ་འབོད་འདྲ་བོ་དེ་འདྲ་བྱས་བྱས་རེ་བ་དེ་འདྲ་རྒྱག་བྱས་ཨ་ནི་སྐུ་དེ་ལ་ཡ་ཞིབ་འཇུག་བྱེད་ཡ་གི་ཅིག་ཆོག་མཆན་དེ་འདྲ་གནང་ཡ་གི་དེ་འདྲའི་རེ་བ་བྱས་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད། བདག་པོ་གསར་བ་ཅིག་རོ་ཁོ་རང་ཡིན་པ་ཡིན་ནའི་ཨ་ནི་ཅིག་ག་ཚོད་རེད། ཁོ་རང་ཚོ་ལ་ཡ་ཅིག་ག་ཚོད་རེད། ད་ཚན་རིག་པ་དེ་ཚོ་ལ་ཡ་ཆོག་མཆན་སྤྲད་དེ་འདྲ་བྱས་ཤག་ད་ཚན་རིག་པ་དེ་ཚོ་གིས་ཨ་ནི་ཅིག་ག་ཚོད་རེད། སྐུ་དེ་ལ་ཡ་ཞིབ་འཇུག་ཅིག་ག་ཚོད་རེད། ད་ཁོ་རང་ཚོ་གི་མེ་ཐོཌ་ལ་རེ་བ་ཐབས་ལམ་དེ་འདྲ་མང་པོ་བེད་སྤྱོད་བཏང་བྱས་ཁོ་རང་ཚོ་གིས་ཞིབ་འཇུག་བྱས་ཤག་ད་ནམ་རྒྱུན་ང་ཚོ་གིས་ད་ཚན་རིག་དང་དེ་འདྲའི་ནང་ལོགས་ལ་ཡ་ཅ་དངོས་ཅིག་ཞིབ་འཇུག་བྱས་པ་ཡིན་ན། དཔེར་ན་བྱས་ན་ཅ་དངོས་འདི་འདྲ་བོ་ཅིག་ཡིན་ན། དེ་ལ་ཡ་ཞིབ་འཇུག་བྱས་པ་ཡིན་ན། ད་ཁོ་རང་ཚོ་གིས་དང་པོ་ཞིབ་འཇུག་བྱས་ཡ་ཅིག་ཡོད་རེད་བ། བརྒྱུད་རིམ་དང་པོ་དེ་ཁོ་རང་ཚོ་གིས་ད་ཅིག non-destructive method ལབ། ད non-destructive method ལབ་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད། ད་ཅ་ལག་དེ་ཁོ་རང་གི་ད་ཅིག་རྫས་དང་ཨ་ནི་དབྱིབས་དང་དེ་ཚོ་ལ་ཅི་ཡང་འགྱུར་བ་མ་བཏང་བྱས་ནས་ཨ་ནི་ཞིབ་འཇུག་བྱས་ཡ་ཅིག་ཡོད་རེད་བ། དཔེར་ན་བྱས་ན་ང་ཚོས་ཀྱི་འོ་འདི་མདོག་དེ་ནག་པོ་རེད་འདུག་བ། འདི་ལ་ཡ་སྒང་ལ་སྔོན་པོ་ཅིག་འདུག་ལབ་ནས་ད་མདོག་ག་འདྲ་ཡོད་མེད། དབྱིབས་ག་འདྲ་ཡོད་མེད། དེ་ཚོ་ཞིབ་འཇུག་བྱས་བྱས། ད་ནང་བཞིན་ང་ཚོས་ཀྱི་དེང་སང་ཝེབ་དེ་འདྲ་རེད་བ། རླབས་དེ་འདྲ་བཏང་བྱས་རེད་བ། འདི་ནང་གི་ཨ་ནི་ཅིག་ག་ཚོད་རེད། རྫས་ཀྱི་གྲུབ་ཆ་ག་རེ་རེད་འདུག་དེ་འདྲ་ཞིབ་འཇུག་བྱས་བྱས་རེད་བ། དེ་ལ་ཡ་non-destructive method ལབ་ཡོད། ད་destructive method ལབ་དུས་ཙམ་པ་དེ་ནི་ད་དེའི་ནང་ནས་ཨ་ནི་ཅིག་ག་ཚོད་ད་དཔེར་ན་བྱས་ན་འདི་འདྲ་བོ་ཡིན་ན་འདི་གཏུབ་བྱས་རེད་བ། དུམ་བུ་ཅིག་གཏུབ། ཨ་ནི་ང་ཚོས་ཀྱི་རྫས་དེ་འདྲ་ནང་ཞིབ་འཇུག་བྱས་དེ་འདྲ་བྱས་བྱས་རེད་བ། ད་ཚན་རིག་པ་དེ་ཚོ་གིས་ཅིག་ག་ཚོད་རེད། ད་ཁོ་རང་ཚོ་གི་སྐུ་དེ་ལ་ཡ་ཞིབ་འཇུག་ཅིག་ག་ཚོད་རེད། ཐབས་ལམ་འདྲ་མི་འདྲ་གིས་ད་ཞིབ་འཇུག་བྱས་རེད་བ། དེ་ཡིན་དུས་ཙམ་པ་ཡ་མཐའ་མ་དེ་ལ་ཁོ་རང་ཚོ་གིས་ཨ་ནི་ཅིག་ག་ཚོད་རེད། ག་རེ་ཧ་གོ་ཤག་ལབ་པ་ཡིན་ན། ཨ་ནི་སྐུ་དེ་གི་རྫས་ཀྱི་གྲུབ་ཆ་ཅིག་ཡོད་རེད་བ། དེ་ཨ་ནི་ད་ལྟ་ཅུང་གར་ལབ་ཡ་གི་ས་ཆ་ཞིག་འདུག་རེད་བ། ཅུང་གར་ལབ་ཡ་དེ་ད་ལྟ་ཨུ་རུ་སུ་ར་ཤི་ཡ་དང་ཨ་ནི་སོག་པོའི་གི་ས་མཚམས་འདུག་བ་ཅིག་ལ་ཨ་ནི་ཅུང་གར་ལབ་ཡ་གི་ས་ཆ་ཞིག་ཆགས་འདུག་བ། དེ་ལ་ཡ་ཨ་ནི་ལོ་15000་གི་ཨ་ནི་གོང་ལ་ཡ་ཨ་ནི་ཅིག་ག་ཚོད་རེད། བར་སྣང་ནས་ཨ་ནི་དེ་འདྲའི་སྐར་རྡོ་འདྲ་བོ་ཅིག་རེད་བ། བར་སྣང་གི་རྡོ་འདྲ་བོ་སྐར་རྡོ་དེ་འདྲ་ཅིག་མར་ས་ལ་ཟགས་འདུག་བ། དེ་ཡིན་དུས་ཙམ་པ་ཡ། དེ་གི་ཨ་ནི་ཅིག་ག་ཚོད་རེད། སྐར་རྡོ་དེ་གི་ཨ་ནི་ཅིག་ག་ཚོད་རེད། རྫས་ཀྱི་གྲུབ་ཆ་ཅིག་ཡོད་རེད་བ། འདི་དང་ཨ་ནི་ད་ལྟ་གི་ཅིག་ག་ཚོད་རེད། ང་ཚོ་བོད་ནས་ཨ་ནི་ཅིག་ཧི་ཊ་ལར་གྱི་ཚན་རིག་པ་དེ་ཚོ་གིས་འཇར་མ་ནི་ལ་ཨ་ནི་ཅིག་ག་ཚོད་རེད། དབོར་འདྲེན་བྱེད་རྒྱུ་གི་སྐུ་ཅིག་ཡོད་རེད་བ། དེ་གི་གྲུབ་ཆ་གཉིས་ཨ་ནི་དཔེ་མཚུངས་པོ་འདུག་རེད་བ། ཨ་ནི་ཚན་རིག་པ་དེ་འདྲས་ཀྱིས་ཨ་ནི་ཅིག་ག་ཚོད་ཁོ་རང་ཚོ་གི་research paper་ལབ་ནས་དེ་འདྲའི་དཔྱད་རྩོམ་དེ་འདྲས་བྲིས་ཤག་རེད་བ། དཔྱད་རྩོམ་དེ་འདྲས་བྲིས་དུས་ཙམ་པ་ཁོ་རང་ཚོ་གིས་འདི་ཨ་ནི་100%་ཨ་ནི་སྐུ་དེ་ཨ་ནི་ཅིག་ག་ཚོད་རེད། ད་སྐར་རྡོ་བར་སྣང་ནས་ཨ་ནི་ཅིག་ག་ཚོད་ཅུང་གར་གྱི་ས་ཆ་དེ་ལ་ཡ་ཟགས་རྒྱུ་གི་སྐར་རྡོ་ཅིག་ཡོད་རེད་བ། དེ་གི་ཨ་ནི་ཅིག་ས་ལ་མར་འཐོར་དུས་ཙམ་པ་ཨ་ནི་ཅིག་ག་ཚོད་རེད། ད་དུམ་བུ་དུམ་བུ་གྱེས་རེད་བ། དུམ་བུ་གྱེས་རྒྱུ་ནང་ལོགས་ནས་ཨ་ནི་དུམ་བུ་གཅིག་ག་ཅིག་ཨ་ནི་ཅིག་ག་ཚོད་རེད། དུམ་བུ་གཅིག་དེ་ནས་ཨ་ནི་སྐུ་འདྲ་དེ་ཨ་ནི་བཟོས་ཤག་ལབ་ནས་ཁོ་རང་ཚོ་གིས་ཚོད་དཔག་དེ་འདྲ་ཞིག་རྒྱག་གི་ཡོད་རེད། ད་ད་ལྟ་ཅིག་ག་ཚོད་རེད། སྐར་རྡོ་ཅིག་འདུག་བ། བར་སྣང་གི་སྐར་རྡོ་ཅིག་འདུག་བ། དེ་ཨ་ནི་ག་ཚོད་རེད། ད་ལྟ་ར་ཤི་ཡ་གི་ཨ་ནི་ཅིག་ད་ལྟ་ཅུང་གར་ལབ་ཡ་གི་ས་ཆ་དེ་ལ་ཡ་ཨ་ནི་མར་ཟགས་ཡོང་དུས་ཙམ་པ་ཡ་སྐར་རྡོ་དེ་གི་མིང་ལ་ཡ་ཅུང་གར་ཨ་ནི་སྐར་རྡོ་ལབ་ནས་རེད་བ། ཅུང་གར་གྱི་བར་སྣང་གི་རྡོ་ལབ་ནས་དེ་འདྲས་ཁོ་རང་ཚོ་གིས་ད་ཅིག་མིང་དེ་འདྲས་བཏགས་ཤག་ད་ད་ལྟ་ཚན་རིག་པ་དེ་ཚོས་ཁོ་རང་ཚོ་གིས་དེ་སྐུ་དེ་ལ་ཞིབ་འཇུག་བྱས་རེད་བ། དེ་ཡིན་དུས་ཙམ་པ་ཚན་རིག་པ་ཁ་ཤས་ཀྱིས་ག་རེ་ལབ་འདུག་ལབ་པ་ཡིན་ན། ཨ་ནི་ཅིག་ག་ཚོད་རེད། དེ་སྐུ་དེ་ཨ་ནི་ཅིག་ག་ཚོད་རེད། བཟོ་ཡ་གི་དུས་ཚོད་ཅིག་ཡོད་རེད་བ། དེ་ཨ་ནི་དུས་རབས་11་ནང་ལོགས་ལ་ཡ་བཟོས་མིན་འགྲོ་ལབ་ནས་ཁོ་རང་ཚོ་གིས་ད་ཅིག་ཚོད་དཔག་དེ་འདྲ་ཞིག་རྒྱག་གི་འདུག་རེད་བ། དེ་ག་རེ་གི་སྐུ་ཡོད་མེད་དེ་ཅིག་དེ་ལ་ཡང་ཅིག་ག་ཚོད་རེད། བཤད་མཁན་རྣམ་པ་སྣ་ཚོགས་མང་པོ་ཞིག་འདུག་དེ་ཡིན་དུས་ད་ཚན་རིག་པ་དེ་འདྲ་ཁ་ཤས་ཀྱིས་ག་རེ་ལབ་འདུག་ལབ་པ་ཡིན་ན། དེ་ཨ་ནི་ཅིག་ག་ཚོད་རེད། ང་ཚོ་བོད་པའི་གི་ད་ལྟ་ནོར་ལྷ་ཡོད་རེད་བ། ད་ལྟ་ཛམ་བྷ་ལ་འདུག་བ། ཛམ་བྷ་ལ་ཡིན་པ་འདྲ་བོ་འདུག་ལབ་མཁན་དེ་འདྲ་འདུག་ད་ནང་བཞིན་ཡང་ཅིག་རྣམ་སྲས་འདྲ་བོ་འདུག་ལབ་མཁན་དེ་འདྲ་འདུག་དེ་ཡིན་དུས་ཙམ་པ་ཡ། ད་ཅིག་ག་ཚོད་རེད། སྐུ་དེ་ཨ་ནི་སུ་ཡིན་མེད་ཅིག་རེད་བ། དེ་སྒང་ལ་ཡ་ཨ་ནི་ཅིག་ག་ཚོད་ང་རང་ཡིན་ན་གང་ཡང་ཤེས་ཀྱི་མེད། དེ་འདྲ་ཁོ་རང་ཚོ་གིས་ད་ཚོད་དཔག་དེ་འདྲ་ཞིག་རྒྱག་ཤག་དེ་ཡིན་དུས་ཙམ་པ་ཡ། འདི་སྒང་ལ་ཡ་ཨ་ནི་ཅིག་ག་ཚོད་རེད། ངེད་ཀྱིས་བསམ་ན་ད་ང་ཚོ་བོད་པ་ནང་ལོགས་ལ་ཡ་དེ་འདྲས་ཀྱི་ཅིག་ག་ཚོད་ལོ་རྒྱུས་མཁས་དབང་དང་དེ་འདྲས་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོས་ཀྱིས་ཨ་ནི་ཅིག་ག་ཚོད་རེད། སྐུ་དེ་སྒང་ལ་ཡ་ཅིག་གོ་རྟོགས་ཡོད་པ་དང་སྐུ་དེ་སྒང་ལ་ཡ་ཅིག་སོ་སོས་ཀྱིས་ཤེས་ཀྱི་ཡོད་པ་ཡིན་ན། རྣམ་པ་ཚོས་ཀྱིས་དེ་ངའི་བརྙན་ཐུང་གི་མཆན་འོག་ལ་བྲིས་རོགས་གནང་ཞུ་ཡ་ཡིན། དེ་འདྲས་གནང་བ་ཡིན་ན་ཨ་ནི་ཅིག་ག་ཚོད་རེད། ད་ང་ཚོ་རང་གཞན་གཉིས་ཀ་ལ་ཕན་ཐོགས་རེད་བ། དེ་ཡིན་དུས་རྣམ་པ་ཚོས་ཀྱིས་ཨ་ནི་ཅིག་ག་ཚོད་རེད། སྐུ་ཅིག་ཡོད་རེད་བ། དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་ཅིག་མཆན་ནང་ལོགས་ལ་ཡ་དེ་གི་རྒྱབ་ལྗོངས་དང་ཨ་ནི་དེ་འདྲ་ཞིག་འགྲེལ་བཤད་རྒྱག་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། དེ་ནས་ཡང་ཚན་རིག་པ་ཁ་ཤས་ཀྱིས་ཨ་ནི་ཅིག་ག་ཚོད་རེད། ཡང་ཁོ་རང་ཚོ་གིས་ག་འདྲ་འདྲ་བོ་ཞིག་འགྲེལ་བཤད་རྒྱག་གི་འདུག་ལབ་པ་ཡིན་ན། ཨ་ནི་དེ་འདྲ་ཅིག་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་ཟེར་བ། སྐུ་དེ་འདྲ་ཅིག་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད། དེ་ཡིན་དུས་ཙམ་པ་སྐུ་དེ་ནི་ཅིག་ག་ཚོད་རེད། མི་གིས་རྐང་བཙུགས་ནས་ནི་ཅིག་ག་ཚོད་རེད། ད་རྫས་དེ་འདྲས་ནི་ཅིག་ད་ལྟ་ཅུང་གར་གྱི་རྡོ་ཡོད་རེད་བ། འདི་གི་རྫས་ཁོ་རང་ཚོ་གིས་ད་ཞིབ་འཇུག་བྱས་ཏེ་ཧ་གོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་རྫས་འདི་དང་ཨ་ནི་ཅིག་འདྲ་བོ་འདྲ་བོ་ཅིག་སྡེབ་སྦྱོར་བྱས་བྱས་རེད་བ། རྫས་ཨ་ནི་ཅུང་གར་གྱི་རྡོ་གི་རྫས་ཀྱི་ཅིག་ད་ཁོ་རང་ཚོ་གི་ཀོམ་པོ་ཟི་ཤིན་ལབ་ན་འགྲིག་གི་འདུག་རེད་བ། དེའི་ནང་ལོགས་ལ་ད་ཅིག་རྫས་ག་རེ་ག་རེ་ཡོད་མེད་དེ་སོ་སོ་གིས་ ཅིག་སློབ་སྦྱོང་བྱས་བྱས་རེད་བ། ཨ་ནི་སྐུ་དེ་འདྲས་ཅིག་ཨ་ནི་ཅིག་ག་ཟེར་རེད་ད། བཟོ་ཡ་ཅིག་ཡོད་རེད་བ། སྡེབ་སྦྱོར་བྱས་ཅིག་ཡོད་རེད། རྫས་དེ་འདྲས་སྡེབ་སྦྱོར་བྱས་བྱས་བཟོ་ཡ་ཅིག་ཡོད་རེད་བ། དེ་འདྲ་བོ་འདྲ་བོ་བཟོ་ཡ་ཅིག་ཡོད་རེད། དེ་འདྲས་བྱས་བྱས་ཨ་ནི་ཅིག་ག་ཟེར་རེད་ད། ཡིན་པ། ཁོ་རང་གིས་ག་འགྲེལ་བཤད་རྒྱག་ཡོད་ལབ་ན། ད་ལྟ་དེ་སྐུ་དེ་ཨ་ནི་དཀར་རྡོ་དེ་ནས་ཨ་ནི་བཟོས་རྒྱུ་ཅིག་མ་རེད། རེད་བ། འདི་ཨ་ནི་ཁོ་རང་ཨ་ནི་ཅིག་མི་ཅིག་ཨ་ནི་དཀར་རྡོ་དེ་དང་འདྲ་བོ་འདྲ་བོ་ཅིག་རེད་བ། རྫས་གྲུབ་ཆ་ཅིག་རེད་བ། དེ་འདྲ་བོ་འདྲ་བོ་ཅིག་བཟོས་པ་རེད་ལབ་ནས་ཁོ་རང་གིས་ཡང་ཚོད་དཔག་དེ་འདྲ་རྒྱག་མཁན་འདུག་ད་ད་ལྟ་སྐུ་ཅིག་ཡོད་རེད་བ། དེ་ལ་ཡ་མཚན་པོ་ཅིག་ག་རེ་འདུག་ལབ་པ་ཡིན་ན། སྐུ་དེ་གི་ད་ལྟ་བྲང་ཁོག་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་སྭ་སྟི་ཀ་གི་རྟགས་དེ་འདུག་བ། ད་ལྟ་ང་ཚོ་གཡུང་དྲུང་ལབ་ཀྱི་འདུག་བ། བོད་སྐད་ནང་གཡུང་དྲུང་གི་རྟགས་ཅིག་འདུག་བ། གཡུང་དྲུང་འདྲ་བོ་ཆ་བཞག་པ་ཡིན་ན་ད་ངས་ཞིབ་ཕྲ་པོ་དེ་འདྲ་ད་ཤེས་ཀྱི་མ་རེད། ད་ཡིན་པ་ཡིན་ན་ལས་གཡུང་དྲུང་འདི་ང་རང་ཚོ་སྔོན་མ་བོད་དེ་ནི་ཅིག་ག་ཟེར་རེད། ནང་ཆོས་མ་དར་གོང་ལ་ཡ་ཨ་ནི་བོན་ཆོས་བྱེད་ཀྱི་ཡོད་རེད་བ། དེ་དུས་ཙམ་པ་ནས་བྱས་ནས་ད་ལྟ་ཡིན་པ་ཡིན་ནའི་ནང་པ་ཡིན་པ་ཡིན་ནའི་ཨ་ནི་ཅིག་ང་རང་ཚོ་ཨ་ནི་ཅིག་ག་ཟེར་རེད། ད་གཡུང་དྲུང་འདི་ཅིག་གལ་ཆེན་པོ་བརྩི་གི་ཡོད། ད་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ཡིན་པ་ཡིན་ན་ལས་ད་ཅིག་གཡུང་དྲུང་འདི་ཅིག་ག་ཟེར་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་སྐད་གྲགས་ཚ་བོ་ཆགས་ཡ་ཅིག་རེད་བ། དེ་ཨ་ནི་ཅིག་ག་ཟེར་རེད། ཧི་ཏི་ལར་གྱི་ཨ་ནི་ཆབ་སྲིད་ཀྱི་ཚོགས་པ་ནཱ་ཛི་ཁོ་རང་ཚོ་གི་ཨ་ནི་ཅིག་ཆབ་སྲིད་ཚོགས་པའི་རྒྱལ་དར་དེ་ཨ་ནི་ཅིག་གཡུང་དྲུང་གི་རྟགས་ཡོད་རྒྱུ་ཅིག་བཟོས་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་འདི་སྭ་སྟི་ཀ་ལབ་ཀྱི་འདུག་བ། འདི་བཟོས་དུས་ཙམ་པ་ཡ་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཟེར་སྭ་སྟི་ཀ་གི་རྟགས་ཅིག་ཡོད་རེད་བ། འདི་ཨ་ནི་ཅིག་ག་ཟེར་སྐད་གྲགས་ཚ་བོ་ཆགས་ཡ་ཅིག་ཡོད་རེད་བ། འདི་གི་ཨ་ནི་རྒྱུད་ལ་ཡ་ཨ་ནི་ཅིག་སྭ་སྟི་ཀ་ལབ་ཡ་དེ་ཨ་ནི་ཅིག་མཐོང་བ་ད་ཁོ་རང་ཅིག་ཞེད་སྣང་བྱེད་དགོས་ཡ་འདྲ་བོ་དང་། ད་ནང་བཞིན་མཐོང་བ་ད་ཁོ་རང་སྤྲོ་ལངས་དགོས་ཡ་འདྲ་བོ་དང་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ཡིན་ནའི་རྒྱལ་ཁབ་མང་པོ་ཅིག་ལ་ཡ་ཨ་ནི་ད་ལྟ་སྭ་སྟི་ཀ་གི་རེད་བ། གཡུང་དྲུང་གི་རྟགས་ཡོད་རྒྱུ་གི་ད་ལྟ་འཇར་མ་ནི་གི་ནཱ་ཛི་གི་ཆབ་སྲིད་ཚོགས་པའི་གི་རྒྱལ་དར་ཅིག་རེད་བ། དེ་ཨ་ནི་ད་ལྟ་ཡིན་ནའི་རྒྱལ་ཁབ་ཁ་ཤས་ལ་དེ་སྟོན་ཆོག་གི་ཡོད་མ་རེད། ད་ཅིག་ག་ཟེར་རེད། ཚན་རིག་པ་དང་མི་དེ་འདྲ་ཁ་ཤས་ཀྱིས་ག་རེ་ཚོད་དཔག་རྒྱག་གི་འདུག་ལབ་པ་ཡིན་ན། ཨ་ནི་ད་ལྟ་གི་སྐུ་ཅིག་ཡོད་རེད་བ། སྐུ་དེ་གི་ཨ་ནི་བྲང་ཁོག་སྒང་ལ་སྭ་སྟི་ཀ་གི་རྟགས་ཅིག་ཡོད་རེད་བ། གཡུང་དྲུང་གི་རྟགས་ཅིག་ཡོད་རེད་བ། འདི་ལ་བརྟེན་ནས་ཨ་ནི་ཅིག་ག་ཟེར་རེད། འཇར་མ་ནི་གི་ཅིག་ནཱ་ཛི་གི་ཚན་རིག་པ་དེ་ཚོ་བོད་ནང་སླེབས་དུས་ཙམ་པ་ཡ། སྐུ་དེ་གི་བྲང་ཁོག་སྒང་ལ་ཡ་སྭ་སྟི་ཀ་གཡུང་དྲུང་གི་རྟགས་དེ་མཐོང་བྱས་ཁོ་རང་ཚོ་ཨ་ནི་ཅིག་ག་ཟེར་རེད། ཨ་ནི་འཇར་མ་ནི་གི་ཨ་ནི་ཆབ་སྲིད་ཚོགས་པའི་གི་ད་ཅིག་ག་ཟེར་རེད། རྒྱལ་དར་འདྲ་བོ་ཅིག་རེད་བ། དེ་གི་ཨ་ནི་སྒང་ལ་ཡ་ཁོ་རང་ཚོ་གི་སྭ་སྟི་ཀ་གི་ཨ་ནི་རྟགས་ཅིག་རེད་བ། དེ་རྒྱག་རེད་ལབ་དེ་འདྲས་ཅིག་ཁོ་རང་ཚོ་གི་ཚོད་དཔག་རྒྱག་གི་ཡོད་རེད། ཡིན་པ་ཡིན་ན་ལས་འདི་ཨ་ནི་ཅིག་ག་ཟེར་རེད། ག་ཚོད་བདེན་པ་ཡིན་མིན་དེ་ངས་མི་ཤེས་རེད་བ། གང་ཡིན་ཟེར་ན། འཇར་མ་ནི་གི་ནཱ་ཛི་གི་ཆབ་སྲིད་ཚོགས་པ་ཅིག་རེད་བ། ཁོ་རང་ཚོ་གི་ཨ་ནི་ཅིག་ག་ཟེར་རེད། ད་ལྟ་གི་སྭ་སྟི་ཀ་གི་གཡུང་དྲུང་གི་རྟགས་ཅིག་རེད་བ། དེ་ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ཀྱི་ཚོགས་པའི་གི་རྒྱལ་དར་བཟོ་ཡ་ཅིག་རེད་བ། དེ་སྤྱི་ལོ་1920་ལ་ཨ་ནི་བཟོས་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ད་ལྟ་འཇར་མ་ནི་གི་ཨ་ནི་ཅིག་ག་ཟེར་རེད། ད་ཚན་རིག་པ་དེ་ཚོ་ཨ་ནི་བོད་ནང་འགྲོ་ཡ་དེ་38་ནས་39་ལ་འགྲོ་འདུག་བ། དེ་ཡིན་དུས་ཙམ་པ་ཡ་འདི་ཨ་ནི་ཅིག་ལོ་གི་ཆ་ནས་ཏག་ཏག་ཅིག་བསྡད་ཀྱི་མི་འདུག་རེད་བ། ད་ང་ནོར་ཡོད་མེད་མི་ཤེས་ད་རེད་བ། དེ་ངས་ཅིག་ག་ཟེར་སོ་སོ་གི་ལོ་ཚད་འདྲ་བོ་ཅིག་དེ་ནས་ཁུངས་གཏུགས་བྱས་ནས་ཅིག་འགྲེལ་བཤད་འདྲ་བོ་ཞིག་རྒྱག་གི་རེད་བ། དེ་ལ་ཡང་ཞིབ་འཇུག་བྱས་མང་པོ་འདུག་དེ་ཡིན་དུས་ཙམ་པ་ཡང་རྣམ་པ་ཚོས་ཡང་ཅིག་སོ་སོའི་དོ་སྣང་འདྲ་བོ་ཡོད་པ་ཡིན་ན་འདི་ག་ལ་ཞིབ་འཇུག་གནང་རོགས་གནང་ཞུ་ཡ་ཡིན། མདོར་ན་ཨ་ནི་ཅིག་ག་ཟེར་རེད། ང་ཚོ་སྭ་སྟི་ཀ་གི་གཡུང་དྲུང་གི་རྟགས་ཅིག་ཡོད་རེད་བ། དེ་ཡིན་ནི་ཧི་ཏི་ལར་གྱི་ཨ་ནི་འཇར་མ་ནི་གི་ནཱ་ཛི་གི་ཆབ་སྲིད་ཚོགས་པའི་གི་བེད་སྤྱོད་བཏང་བ་ནས་བཟུང་བྱས་ཨ་ནི་ཅིག་ག་ཟེར་རེད། ད་དེ་ཅིག་ག་ཟེར་རེད། རྒྱལ་དར་དེ་མཐོང་བ་ད་ཁོ་རང་སྤྲོ་ལངས་དགོས་ཡ་ད་ཞེད་སྣང་བྱེད་དགོས་ཡ་འདྲ་བོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་ཧི་ཏི་ལར་གྱི་ཨ་ནི་ཅིག་ག་ཟེར་རེད། ཁོ་རང་གི་ད་ལྟ་དེ་སྭ་སྟི་ཀ་ད་ལྟ་གཡུང་དྲུང་གི་རྟགས་དེ་ཨ་ནི་ཁོ་རང་གི་ཆབ་སྲིད་ཚོགས་པ་གི་ཨ་ནི་རྒྱལ་དར་ལ་བེད་སྤྱོད་མ་བཏང་གོང་ལ་ཡ་ཨ་ནི་ད་ལྟ་སྭ་སྟི་ཀ་གཡུང་དྲུང་གི་རྟགས་དེ་ཨ་ནི་ཅིག་ག་ཟེར་རེད། ཡོ་རོབ་ཡིན་ན་འདྲ་འདུག་ཨ་རི་ཡིན་ན་འདྲ་འདུག་ཨ་ནི་ཅིག་ག་ཟེར་རེད། ཨེ་ཤི་ཡ་ཡིན་ན་འདྲ་འདུག་ག་བ་ག་ས་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་ཅིག་གཡུང་དྲུང་གི་རྟགས་ཅིག་ཡོད་རེད་བ། དེ་ཡིན་ནི་ཅིག་གལ་ཆེན་པོ་བརྩི་ཡ་འདྲ་བོ་དང་རྩ་ཆེན་པོ་བརྩི་ཡ་འདྲ་བོ་ཞིག་རེད་བ། ཨ་ནི་ཅིག་ཡག་གི་ཨ་ནི་ཅིག་མཚོན་རྟགས་ཡིན་པ་དེ་འདྲ་ཅིག་ཁྱབ་སྤེལ་དེ་འདྲ་བྱུང་ཤག་ད་དཔེར་ན་ཆ་བཞག་ན་ང་རང་ཚོ་ཅིག་ག་ཟེར་རེད། བོན་ཆོས་ནང་ལོགས་ལ་ཡིན་ན་བརྟན་པོ་འདྲ་བོ་དེ་འདྲ་ཅིག་ལ་གོ་གི་འདུག་བ། ད་ནང་བཞིན་ཨ་ནི་ཅིག་ག་ཟེར་རེད། ང་རང་ཚོ་ཨ་ནི་ཅིག་ཡང་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་ག་ཟེར་རེད། བྲང་ཁོག་ལ་ཡ་གཡུང་དྲུང་དེ་འདྲ་ཨ་ནི་ཅིག་ག་ཟེར་རེད། ཡོད་པའི་གི་དེ་འདྲ་མཐོང་ཡ་ཡོད་རེད་བ། ཡིན་པ་ན་ལ་ད་ངེད་ཀྱི་ག་རེ་འདྲ་བོ་སོ་སོ་གི་ཚོར་སོང་ལབ་ན་རེད་བ། ད་དེ་བདེན་པ་ཡིན་མིན་མི་ཤེས་ད། ཡིན་པ་ཡིན་ན་སོ་སོ་གི་ག་རེ་འདྲ་བོ་ཚོར་སོང་ལབ་པ་ཡིན་ན། ད་ལྟ་གཡུང་དྲུང་ཡོད་རྒྱུ་ཞིག་འདུག་བ། ང་ཚོ་གི་སྟོན་པ་འདུག་བ། འདི་ང་རང་ཚོ་ཅིག་བོད་པའི་གི་ཨ་ནི་ཅིག་ག་ཟེར་རེད། ད་ནང་པའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བྲང་ཁོག་ལ་ཅིག་ག་ཟེར་རེད། ད་གཡུང་དྲུང་འདི་ཞེ་དྲག་མཐོང་མ་སོང་། ད་ནང་བཞིན་རྒྱ་གར་གི་ཡང་ཅིག་ག་ཟེར་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཡོད་རེད་བ། འདི་ག་ལ་ཡང་ཅིག་ག་ཟེར་རེད། ད་གཡུང་དྲུང་འདི་ཡོད་རྒྱུ་ཞེ་དྲག་མཐོང་མ་སོང་། ཡིན་པ་ན་རྒྱ་ནག་གི་ཨ་ནི་ཐུབ་པའི་གི་སྐུ་ཡོད་རེད་བ། འདི་ག་ལ་ཡ་ཨ་ནི་ཅིག་མང་ཆེ་རུ་ཅིག་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་ལྟ་དེ་གཡུང་དྲུང་གི་རྟགས་དེ་དེ་འདྲ་འདྲ་བོ་ཞིག་མཐོང་སོང་། ད་དེ་ལ་ཡ་ཨ་ནི་དེ་འདྲ་ག་ཅི་ནས་ཡོད་མེད་འདི་ག་ལ་ངས་ཞིབ་འཇུག་ཞིབ་དྲག་པོ་ཅིག་བྱས་རག་མ་སོང་། དེ་ཡིན་དུས་རྣམ་པ་ཚོས་ཡང་འདི་ག་ལ་ཡ་གོ་རྟོགས་ཡོད་པ་ཡིན་ན་ཨ་ནི་མཆན་ལ་བྲིས་རོགས་གནང་ཞུ་ཡ་ཡིན། ཧ་ནང་བཞིན་ང་རང་ཚོ་གི་ཕྱི་རོལ་པ་ཧིན་དུ་ཡོད་རེད་བ། ཧིན་དུ་ཁོ་རང་ཚོ་གི་ཡང་འདི་ག་ཟེར་རེད། ད་སྭ་སྟི་ཀ་གི་རྟགས་དེ་ཨ་ནི་ཅིག་ཡག་ག་དེ་འདྲ་ཅིག་ལ་བརྩི་གི་འདུག་བ། མཚོན་དོན་ཡག་ག་ཁོ་རང་ཚོས་ཅིག་ག་ཟེར་རེད། ཁང་པ་གསར་བ་རྒྱག་ན་དེ་བཏགས་ཡ་འདྲ་བོ་དང་། ད་ནང་བཞིན་ཚོང་དེ་འདྲ་གསར་བ་སྒོ་ཕྱེ་ན་དེ་ཅིག་ག་ཟེར་རྟགས་དེ་རྒྱག་ཡ་འདྲ་བོ་དང་། ད་ནང་བཞིན་ལྷ་ཁང་དང་དེ་འདྲས་ཀྱི་ཕྱི་ལོགས་ལ་ཡ་ཁོ་རང་ཚོ་གིས་དེ་བེད་སྤྱོད་བཏང་ཡ་འདྲ་བོ་དེ་འདྲ་འདུག་བ། ད་ནང་བཞིན་ང་ཚོ་བོད་པ་ཡིན་ན་ཡང་ཅིག་ག་ཟེར་རེད། ཁང་པ་དེ་འདྲས་ཀྱི་ཕྱི་ལོགས་ལ་ཡ་ཟེར་རེད། ཉི་མ་དང་ཨ་ནི་ཟླ་བ། ཉི་མ་དང་ཟླ་བ་ཅིག་གཡུང་དྲུང་དེ་འདྲས་ཀྱི་ཨ་ནི་ཅིག་ག་ཟེར་རེད། ཅིག་པར་རིས་དེ་འདྲས་རི་མོ་དེ་འདྲས་བྲིས་ཡ་གི་དེ་འདྲས་ལུགས་སྲོལ་དེ་འདྲས་འདུག་བ། ད་ནང་བཞིན་གཞན་གྱི་ཆོས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ང་རང་ཚོ་ཅིག་ག་ཟེར་རེད། ནང་པ་སངས་རྒྱས་པ་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་དར་བའི་གི་དུས་མཉམ་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད་འདུག་བ། ཁོ་རང་ཚོ་ཡིན་པ་ཡིན་ན་ཡང་གཡུང་དྲུང་དེ་ད་ཅིག་ག་ཟེར་རེད། རྩ་ཆེན་པོ་འདྲ་བོ་གལ་ཆེན་པོ་དེ་འདྲ་ཞིག་བརྩི་གི་འདུག་བ། ད་ནང་བཞིན་ཅིག་ག་ཟེར་རེད། ཡོ་རོབ་རེད་བ། ཡོ་རོབ་འདྲ་བོ་ལ་ཡིན་ན་ཨ་ནི་ཅིག་ཧི་ཏི་ལར་གྱིས་ཨ་ནི་གཡུང་དྲུང་དེ་ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ཚོགས་པའི་གི་རྒྱལ་དར་ལ་བེད་སྤྱོད་མ་བཏང་གོང་ལ་ཡ་ཨ་ནི་འདི་ཡིན་ནི་ཅིག་ག་ཟེར་རེད། ད་མཚོན་དོན་ཡག་ག་ཅིག་ཡིན་པ་དེ་འདྲ་ཞིག་ངོས་འཛིན་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན་ད་ལྟ་ཀོ་ཀོ་ཀོ་ལ་རེད་བ། ང་ཚོ་ཀོག་ད་ལྟ་འདི་ཇུས་བཏུང་གི་ཡོད་བ། ད་ལྟ་ཀོག་ཆུ་མངར་མོ་དེ་འདི་གི་ཨ་ནི་ཅིག་ག་ཟེར་རེད། ཁོ་རང་ཚོ་གི་བཟོ་གྲྭ་དེ་ཚོ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ད་ལྟ་འདི་གཡུང་དྲུང་དེ་ཨ་ནི་ཅིག་ཁོ་རང་ཚོ་གི་ཁྱབ་བསྒྲགས་ཀྱི་ཚུལ་དུ་ཨ་ནི་བེད་སྤྱོད་བཏང་ཡ་དེ་འདྲ་བྱུང་ཤག་ད་མདོར་ན་ཨ་ནི་ཅིག་ག་ཟེར་རེད། དེ་གི་མཚོན་དོན་དེ་ཡག་ག་ཅིག་ཡིན་པ་དང་ཨ་ནི་ཅིག་ཡོ་རོབ་དང་འདྲ་བ་ལ་ཡ་ཨ་ནི་དམག་ཆེན་གཉིས་པ་གོང་ལ་ཡ་ཧི་ཏི་ལར་གྱི་དེའི་སྔོན་ལ་ཡ་ཨ་ནི་དཔེ་མི་སྲིད་ཅིག་མཚོན་དོན་ཡག་ག་ཅིག་ལ་ཡ་ཁོ་རང་ཚོ་གི་ངོས་འཛིན་དེ་འདྲ་བྱེད་ཀྱི་འདུག་ད་ནང་བཞིན་ཨ་ནི་ཅིག་ག་ཟེར་རེད། དེ་འདྲས་ཀྱི་ཨར་ཁི་ཨོ་ལོ་ཇི་སི་ཊི་འདྲ་བ་དེ་འདྲས་སྒང་ལ་ཡ་གནའ་རབས་ཀྱི་དེ་འདྲས་ཨ་ནི་ཅིག་ག་ཟེར་རེད། གནའ་རྫས་དང་དེ་འདྲས་སྒང་ལ་ཞིབ་འཇུག་བྱེད་མཁན་དེ་ཚོས་ཀྱིས་ཨ་ནི་རྒྱལ་ཁབ་ས་ཆ་འདྲ་མི་འདྲ་ལ་ཡ་ཨ་ནི་ཡང་ཅིག་ག་ཟེར་རེད། གཡུང་དྲུང་གི་རྟགས་དེ་དེ་འདྲས་རྙེད་པ་དེ་འདྲས་བྱུང་ཤག་ད་ག་རེ་འདུག་ལབ་པ་ཡིན་ན་ཁོ་རང་ཚོ་གི་བར་ལ་ཡ་གཡུང་དྲུང་གི་རྟགས་སྦྱོར་བ་དེ་ལ་ད་བཟོ་དབྱིབས་དང་ཨ་ནི་ཁ་ཕྱོགས་དེ་ཏིས་ཅིག་ཅིག་ག་ཟེར་རེད། ད་ལོགས་ཀ་འདྲ་བོ་ཅིག་རེད་བ། མ་འདྲ་བ་འདྲ་བོ་འདུག་མ་གཞི་ཡིན་པ་ད་གཡུང་དྲུང་ཡིན་པ་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། དེ་ཡིན་དུས་ང་རང་ཨ་ནི་ཅིག་ག་ཟེར་དེ་ཚོ་སྒང་ལ་ཡ་ཅིག་འདུག་ཅིག་བསམ་བློ་བཏང་དུས་ག་རེ་འདྲ་བོ་ཚོར་སོང་ལབ་པ་ཡིན་ན། ད་ང་ཚོ་དེང་སང་དྲ་རྒྱ་ཡག་པོ་ཡོད་རེད་བ། དྲ་རྒྱ་ཡག་པོ་ཡོད་དུས་ཙམ་པ་ཡ་ང་རང་ཚོ་གི་ད་དཔེ་མི་དང་མི་བར་ལ་ཡ་ད་ཅིག་འབྲེལ་བ་བྱེད་ཡ་ཅིག་རེད་དུས་དཔེ་མགྱོགས་པོ་ཡོད་རེད་བ། མྱུར་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཡིན་པ་ནི་ངས་ག་རེ་བསམ་གྱི་ལབ་ན། སྔོན་མ་རེད་བ། སྔོན་མ་འདྲ་བོ་ཡ་ཅིག་ག་ཟེར་རེད། ཅིག་ད་ལྟ་གི་འདྲ་བོ་དྲ་རྒྱ་འདྲ་བོ་དེ་འདྲ་ཡོད་མེད་ད་མི་ཤེས། ད་ཡིན་པ་ཡིན་ན་ལས་ཀོ་མུ་ནི་ཀེ་ཤན་ལབ་རེད་བ། མི་དང་མི་ཕན་ཚུན་བར་འབྲེལ་བ་བྱེད་ཡ་ཅིག་རེད་བ། ད་ནང་བཞིན་ཚོང་འབྲེལ་ཡིན་ན་རེད། ཨ་ནི་དེ་ཚོ་ནི་ཅིག་ག་ཟེར་རེད། སྔོན་མ་འདྲ་བོ་ལ་ད་ལྟ་ལས་སྐྱོ་བ་ཅིག་ད་མི་འདུག་བསམ་ཡ་གི་ང་རང་གི་ཅིག་མཚམས་མཚམས་དེ་འདྲའི་ཚོར་བ་དེ་འདྲ་སྤྲད་ཀྱི་འདུག་ད་ནང་བཞིན་ང་རང་ཚོ་ཚང་མ་ཨ་ནི་ཅིག་ག་ཟེར་རེད། ཅིག་མི་འགྲོ་བ་མི་ཅིག་རེད་བ། ཚང་མ་ཨ་ནི་ཅིག་ཕན་ཚུན་བར་ལ་འབྲེལ་བ་ཆགས་བསྡད་འདུག་བསམ་ཡ་ཅིག་རེད་བ། དེ་འདྲའི་ཚོར་བ་ཅིག་སྤྲད་ཀྱི་འདུག་ད་ནང་བཞིན་ང་རང་གི་ད་ཅིག་ཆོས་དང་རིག་གཞུང་ག་རེ་ཡིན་ན་ཚང་མ་ཨ་ནི་ཅིག་ཁུངས་གཏུགས་ས་དེ་གཅིག་ནས་ནི་ཡོང་རྒྱུ་རེད་བསམ་ཡ་གི་ད་ང་རང་གི་ཅིག་ཚོར་སྣང་དེ་འདྲ་ཅིག་སླེབས་ཀྱི་འདུག་ཡིན་པ་ཡིན་ན་ད་དེ་རེད་ལབ་ནས་ངས་སྡོམ་ཚིག་རྒྱག་གི་ཡོད་མ་རེད་ད་རེད་བ། འདི་ང་རང་གི་ཚོར་བ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཤིང་། འོ་རྣམ་པ་ཚོ་དེ་འདྲ་འདྲ་བོ་ཅིག་རེད། དེ་ཡིན་དུས་ད་ང་རང་གི་ག་རེ་འདྲ་བོ་བསམ་སོང་ལབ་པ་ཡིན་ན་ཨ་ནི་ཅིག་ག་ཟེར་རེད། ང་རང་ཚོ་གི་བོད་པའི་གི་གནའ་རྫས་དེ་འདྲ་ཡོད་རེད་བ། སྐུ་འདྲ་ཡིན་ན་འདྲ་འདུག་ཨ་ནི་ཐང་ག་ཡིན་ན་འདྲ་འདུག་དེ་འདྲ་མང་པོ་ཅིག་ཨ་ནི་ཅིག་ག་ཟེར་རེད། ད་རྒྱལ་ཁབ་ག་བ་ག་ས་ལ་ཡ་ད་དཔེར་ན་ཡོ་རོབ་དང་ཨ་ནི་ཨུ་རུ་སུ་དང་ཨ་ནི་འདྲ་བོ་ག་བ་ག་ས་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་རྒྱལ་སྤྱིའི་གི་འགྲེམས་སྟོན་ཁང་དེ་འདྲ་ནང་བཞག་བཞག་འདུག་བ། ད་དཔེར་ན་དབྱིན་ཇི་འདྲ་བོ་ཆ་བཞག་པ་ན་རྒྱ་གར་ལ་དབང་བསྒྱུར་བྱས་དེ་འདྲ་བྱས་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་ཟེར་རེད། དབང་བསྒྱུར་བྱས་པའི་གི་ཨ་ནི་དུས་ཚོད་འདི་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་ལྷ་ཁང་དང་དེ་འདྲ་གི་སྐུ་འདྲ་དེ་འདྲ་བཀོག་བྱས་ཁོ་རང་ཚོ་གི་རེད་བ། ཡང་ན་མགོ་དེ་འདྲ་བཀོག་བྱས་ཡང་ན་གཟུགས་པོ་གང་ཚག་བཀོག་བྱས་སྐུ་འདྲ་དེ་འདྲ་དཔེ་བཅོམ་བྱས་རེད་བ། ཨ་ནི་ཕ་གིའི་དབྱིན་ཇིའི་གི་ཅིག་རྒྱལ་སྤྱིའི་གི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཟེར་རེད། སྐུ་གི་ནག་ཚོང་དེ་འདྲ་རྒྱག་བྱས་ཨ་ནི་ཅིག་སྐུ་དེ་ཚོ་དེང་སང་ཨ་ནི་ཅིག་ག་ཟེར་རེད། ད་ཅིག་རྒྱལ་སྤྱིའི་གི་འགྲེམས་སྟོན་ཁང་དེ་འདྲ་ནང་ཡོད་པ་བྱས། ཡང་ཁ་ཤས་ཡང་ཅིག་ག་ཟེར་མི་སྒེར་གྱི་ནི་དེ་འདྲ་གི་ཉར་ཡོད་རྒྱུ་ད་དེ་འདྲའི་གནས་སྟངས་མང་པོ་ཡོད། ད་དེང་སང་ཁོ་རང་ཚོ་གི་ག་རེ་བྱེད་ཡོད་ལབ་ན་ཁོ་རང་ཚོ་གི་ད་ཅིག་དེ་འདྲའི་ཚོགས་པ་དེ་འདྲ་NGO་དེ་འདྲ་རེད་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་བཙུགས་བྱས་ཨ་ནི་ཅིག་ཡང་ཁྲིམས་རྩོད་པ་དང་དེ་འདྲའི་ཨ་ནི་ཅིག་ཐབས་ཤེས་བྱས་དེ་འདྲ་བྱས་བྱས་ཁོ་རང་ཚོ་གི་ག་རེ་བྱེད་ཡོད་ལབ་ན་ཨ་ནི་དཔེར་ན་རྒྱ་གར་གཅིག་པོ་མ་རེད། བལ་ཡུལ་ཡིན་ན་ཡང་དེ་འདྲའི་མང་པོ་བྱུང་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་ཚོ་གི་ཨ་ནི་ཅིག་ག་ཟེར་རེད། དེ་འདྲའི་ཨ་ནི་ཁྲིམས་དེ་འདྲའི་གཏུགས་བྱས་རེད་བ། རྒྱལ་སྤྱིའི་གི་ཁྲིམས་ར་དེ་འདྲ་ནང་ཁྲིམས་དེ་འདྲ་གཏུགས་བྱས་ཨ་ནི་སྐུ་དེ་ཚོ་ཨ་ནི་ཅིག་ག་ཟེར་རེད། ད་ཚུར་ལེན་ཡས་ཀྱི་ཐབས་ཤེས་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་དཔེར་ན་རྒྱ་གར་འདྲ་བོ་རྒྱ་གར་ནང་འདྲ་བོ་ཆ་བཞག་པ་ཡིན་ན་དེ་འདྲ་བྱས་བྱས་རེད་བ། སྐུ་འདྲ་དེ་འདྲ་ཨ་ནི་ཚུར་ཨ་ནི་ཅིག་ག་ཟེར་རེད། ད་དཔེར་ན་ལྷ་ཁང་དེ་འདྲ་གི་ཨ་ནི་ཅིག་རྟེན་ཡོད་ན་མེད་ན་དེ་འདྲ་རེད་འདུག་བ། སྐུ་ཁ་ཤས། དེ་ཡིན་དུས་ཙམ་པ་ཡ་ཁོ་རང་ཚོ་གི་ཨ་ནི་ཅིག་ཕྱི་རྒྱལ་དུ་ཨ་ནི་ཁྲིམས་དང་དེ་འདྲ་གཏུགས་བྱས་ཨ་ནི་སྐུ་དེ་ཚོ་ཨ་ནི་ཅིག་རྒྱ་གར་ལ་ཚུར་ཅིག་ག་ཟེར་རེད། རག་ཐུབ་ཡ་ད་དེ་འདྲ་གི་ཅིག་གྲུབ་འབྲས་དེ་འདྲ་ཐོན་ཤག་དེ་ཡིན་དུས་ཙམ་པ་ད་ངས་ག་རེ་ཞུ་ཡོད་ལབ་པ་ན་ང་རང་ཚོ་གི་ཨ་ནི་ཅིག་བོད་པའི་གི་ད་སྐུ་འདྲ་འདྲ་བོ་དེ་འདྲ་ མང་པོ་ཅིག་ཨ་ནི་ཅིག་ག་ཚོད་རྒྱལ་སྤྱིའི་ནང་ལོགས་ལ་མང་པོ་ཡོད་རུང་ད་ང་ཚོས་ལམ་སང་ཁོ་རང་དེ་བས་ཁོ་རང་ཤུགས་ཆེན་པོ་དེ་འདྲས་བྱེད་ཐུབ་ཀྱི་མ་རེད་བ། ཡིན་པ་ཡིན་ན་ལས་ད་ཅིག་ཚོགས་པ་དེ་འདྲས་བཙུགས་བྱས་ཨ་ནི་ག་ལེ་ག་ལེ་ཨ་ནི་དེ་འདྲས་སྒང་ལ་ཡ་ཅིག་གོམ་པ་འདྲ་བོ་ཅིག་སྤོས་ཐུབ་པ་ཡིན་ན་མ་འོངས་པ་ལ་ཡང་ང་རང་ཚོ་ཨ་ནི་ཅིག་ག་ཚོད་རེད། ང་རང་ཚོ་གི་ཨ་ནི་ཅིག་ལོ་སྟོང་ཕྲག་མང་པོ་ཡོད་རྒྱུ་གི་སྐུ་འདྲ་དེ་ཚོ་ཚུར་རག་ཐུབ་པ་ཡིན་ན་དེ་ཚོ་སྒང་ལ་ཞིབ་འཇུག་བྱས་བྱས་ཨ་ནི་ང་རང་ཚོ་གི་ལོ་རྒྱུས་དང་དེ་ཚོ་ལ་ཕར་ཚུར་ཁུངས་གཏུགས་བྱས་རེད་བ། ཨ་ནི་ཞིབ་འཇུག་བྱས་སྐུ་དེ་ཚོ་ལ་ཞིབ་འཇུག་བྱས་དེ་འདྲས་བྱས་བྱས་ཨ་ནི་ད་ག་ནང་བཞིན་ལོ་རྒྱུས་ཨ་ནི་ཞིབ་འཇུག་བྱས་ནས་ཨ་ནི་ཕར་ཚུར་ཁུངས་གཏུགས་དེ་འདྲས་བྱས་པ་ཡིན་ན་ཨ་ནི་སྐུ་དེ་ཚོ་གི་ཨ་ནི་རིན་ཐང་ག་རེ་རིན་ཐང་ག་ཚོད་ཡོད་མེད་དེ་ཧ་གོ་རེད་བསམ་གི་འདུག་འོ་རྣམ་པ་ཚོ་དེ་ནི་ད་ངེད་ཀྱི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚོས་ཀྱི་ད་ལྟ་དེ་དཔེར་ན་དམིགས་བསལ་གྱི་ད་ལྟ་གཡུང་དྲུང་ཇོ་རུ་བ་དེ་ནི་ང་ཚོའི་གི་ཅིག་ག་ཚོད་རེད་བོན་ཆོས་དང་ཨ་ནི་ཅིག་ནང་པའི་ནང་ལོགས་ལ་ཡ་དེ་ག་ཚོད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་མེད་ཅིག་རུ་བ་འདི་སྒང་ལ་ཡ་ཅིག་ཞིབ་ཕྲ་པོ་དེ་འདྲ་ཤེས་ངེས་ཡོད་པ་ཡིན་ན་རྣམ་པ་ཚོས་ཀྱི་མཆན་ནང་ལོགས་ལ་བཀོད་རོགས་གནང་ཞུ་བ་ཡིན། ད་ནང་བཞིན་ཨ་ནི་སྐུ་འདྲ་དེ་ནི་ཅིག་ངོས་འཛིན་ཐུབ་ངེས་དེ་འདྲ་ཡོད་པ་ཡིན་ན་རུ་བ་དེ་སྐུ་འདྲ་དེ་ད་ག་རང་རེད། རོ། དེ་འདྲའི་ངོས་འཛིན་ཐུབ་ངེས་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོས་ཀྱི་ཡང་མཆན་དེ་འདྲ་རྒྱག་རོགས་གནང་ཞུ་ཡ་ཡིན། དེ་འདྲ་གནང་བ་ཡིན་ན་ཨ་ནི་ཅིག་ག་ཚོད་རེད། རང་གཞན་གཉིས་ཀ་ལ་ཨ་ནི་ཅིག་ག་ཚོད་རེད་ད་བློ་སྦྱོང་འདྲ་བོ་གསར་པ་རག་རེད་བ། འོ་དེ་འདྲ་བོ་ཅིག་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་ཚེ་རིང་།